ཉེ་བའི་རྒྱང་རིང་མགྲོན་པོ་ལ། ངས་གངས་ལྗོངས་ཡུལ་ལ་ལྟད་མོ་ཕེབས། ལྷ་འདི་གངས་རི་ཁྱོད་ལ་སྤོབས་པ་ཚོ། དྭངས་གསལ་གཙང་བའི་ཁྱེད་ཀྱི་སྐུ་མདོག་ཟེར། ད་ཐེངས་ལྷ་ས་ཡོང་དོན་ཆི་ཟིག་ཡིན། ད་ཐེངས་ད་ང་ལྷ་ས་ཐེངས་མང་ང་ཡོང་མྱོང་བ་མོ། རེད། ད་ང་ཡང་དམངས་ཁྲོད་གི་རིག་གནས་སྒྱུ་རྩལ་དེ་རང་གི་དགའ་གི་མོ། རེད། ཚེ་གང་བོ་དེ་ཕྱོགས་ནས་བྱ་བ་ལས་མྱོང་ཟིག་ཨ། རེད། དེ་ནོ་གི་ད་ཡང་ད་ཐེངས་ཡང་དུས་ཚོད་ཟིག་བཙལ་ཡི་རང་གི་དེ་ཁ་ཡོང་ནི། ཕྱིར་མ་ཁོ་ར་དང་ད་འགྱོ་ཟིག་གི། རེད་རེད། འདི་ནི་ལྷ་ས་གྲོང་ཁྱེར་ནས་ཧ་ན་གི་རྨང་གཞི་ར་འདི་མོ་དེ་སྐོར་གི་འདྲི་གཅོད་ཡིན་ནོ་དེ་མོ་ཡིན་ན་ཡོད། དེ་མོ་ཡིན་ནི་ཡོད། ད་ང་ནང་འདི་མི་གི་ག་ནི་རྫོང་རྒྱལ་ལ་ཁང་བ་ཀ། ནང་འདི་ད་ནང་རིས་ཟིག་གི་དེ་སོང་ནས། ཚང་མ་གི་རྒྱབ་གི་འགྲོ་ཆང་གཞིས་ཆང་དེ་ནས་ཡང་རང་གི་དེ་དེ་ད་ཡུལ་ཕྱོགས་སོ་སོ་གི་མྱི་གོམ་པ་དེ་གི་དེ་གི། རེད། ཁ་བརྡ་འདྲ་འགྲོ་ཡིན་གོ་འདྲ་འགྲོ་ཤེས་གི་ཞིག་དེ་ག་ཡང་ཁྱོད་ཕ་ཡུལ་གི་ང་ཞིག་ཟི་ལོང་ཟེར་དེ་གི། རེད་རེད། དེ་གི་ད་ང་འདི་ཐེངས་མང་ང་ཡོང་མྱོང་ཨ། རེད་རེད། ནམ་རྒྱུན་ཁྱོད་སྐད་འཕྲིན་གི་རྒྱབ་ལྗོངས་དེ་ན་ནམ་རྒྱུན་ཁྱོད་ཨ་མདོ་གི་ས་ཆ་མང་བ་སོང་ནས་ད་ཀྱི་དམངས་ཁྲོད་གི་གླུ་བ་གླུ་མ་རྒན་པ་མང་བ་གི་ས་ནས་གླུ་སློབ་སྦྱོང་ཡིན་དེ་གི་ད་དེ་བསྡུ་ལེན་ཡིན་དེ་མོ་མང་བ་རིག་གི་འདུག་གི་མོ། དེ་གི་ཁྱོད་ལས་ཀ་འདི་འགོ་བཙུགས་གི་ལོ་ཆི་མོ་ཟིག་རེད་ད། ད་ང་མ་ཧྲུ་རྒྱུ་2013། དེ་མོ་ཟིག་མ་ཧྲི་ཟིག་གོ་གི་མོ། རེད་རེད། དེ་ནས་ལས་ད་ང་འདི་ཁ་ཉུག་བཏང་ནི་རེད། རེད་རེད། ད་མདོ་དབུས་ཁམས་སུ་ང་འདི་འགྱོ་འདི་མི་འགྱོ་ཟེར་ཡོད་ནི་མ་རེད། རེད། ད་དེ་ཁ་སོང་ནི་རེད། རེད། ད་ཡུལ་གི་ར་བ་གི་སོང་ནོ་ར་ཤེས་པ་ནི་མ་ཡོང་ནོ་ར་ཤེས་པ་ནི་མ། ད་རང་གི་འདི་མོ་བརྙན་ལེན་སྐྱེ་ཟིག་གཉིས་ཆ་ཙིག་གཉིས་མྱོང་ཨ། རེད། མྱོང་འགྱོ་གི་མོ། རེད། མྱོང་སོང་དེ་གི་ལོག་དུས་དེ་སད་སོང་། རང་གི་དགའ་ནོ་དེ་གི་ད་ཅི་ཟིག་གི་ནི། དེ་འགྱོད་པ་མེད་གི་ཡ། འགྱོད་པ་མེད། སྤྱིར་གི་ང་མཚོན་ན། ཆུང་དུས་གི་ད་བག་ཆགས་གཙོ་བོ་རེད། རེད། ད་ཕ་མ་གི་བག་ཆགས་གཙོ་བོ་རེད། རེད། ངའི་ཨ་མ་གི་ཕྱོགས་ནས་ཡིན་ན། ངའི་ཕ་གི་ཕྱོགས་ནས་ཡིན་ན་ད་ང་དམངས་ཁྲོད་གི་སྒྱུ་རྩལ་འདི་ཡ་མཚན་གི་བག་ཆགས་ཡོད་གི། དེ་ན་ངའི་ཨ་ཕ་ཚོ་དང་མ་ད་ང་ཚོ་བཤད་ཡིན་འདྲི་དེ་ཁ་བཤད་གི་ད་རེབ་གོང་ཁོག་ན་དེ་མོ་ཨ་ལ་བ་མྱིང་གྲགས་བཞག་ཡོད་ནི་རེད། ལོ་ལོན་གི་ཁ་བརྡ་ཡེད་གོ་ནོ་གོ་ཟེར་ངས། རེད་རེད། ད་ངའི་ཨ་མ་གི་ཕྱོགས་ནས་བཤད་ན་ངའི་ཨ་མ་ཧོར་ནག་ལ་ཀ་ཟེར་གོ་ནི་དེ་རེད། རེད་རེད་རེད། ངའི་ཨ་མ་གི་ཨ་ཕ་དེ་ད་མགུར་མ་སྐོང་མཁན་ཟིག་ཡིན་ཟེར་གོ་གི། ཨོ། སྐལ་ལྡན་རྒྱ་མཚོ་གི་མགུར་མ་སྐོང་མཁན། རེད་རེད་རེད། བྱུང་གི་ཉིན་ན་ཁི་གི་བཀྲ་ཤིས་འཁྱིལ་གི་དགོན་པ་ཡིན་ན་དེ་མགུར་མ་སྐོང་ནོ་གི་དེ་འུ་ཚོ་ཉིན་ན་ད་བདག་པོ་འདྲ་འགྲོ་དེ་རོང་བོ་དགོན་ཡིན་ནི་ཟེར་གོ་གི་ཡ། རེད་རེད་རེད། རོང་བོ་དགོན་གི་དེ་ཨ་ཁུ་རི་གི་སྐུ་དགོན། རེད་རེད། ད་ཁི་སྐད་ངག་དེ་ན་གི་ཁིར་གི་དེ་ཁ་སྐུ་ཡིན། ཨ་ཁུ་རི་གི་བཟོ་དགོང་མོ་ཁིར་གི་སྐད་ངག་དེ་ཁ་རོག་བཞེངས་གི་ཡོང་ན། ད་དགོང་མོ་ནམ་ཙ་ཐོང་ཡིན། ཁི་གི་མགུར་མ་སྐོང་ན། དགོན་པ་གཞན་པ་གི་ཨ་ཁུ་ཚོ་ལྟག་ཀ་ནས་རྒྱབ་རྒྱང་ནས་གྱང་ཁ་འགས་ནས། སྐར་ཁུང་ནང་ནས་ཉན་ནས། རེད་རེད། བཞེངས་ནི་ཟེར་གོ་གི། རེད་རེད། དེ་མོ་གི་སྐད་ངག་རེད་རེད། ཡ་མཚན་ཅན་ཟིག་ཡོད་ནི་ཟེར་གོ། ཁྱིམ་ཚང་འདི་ནས་ད་ཨ་ཕ་གི་ཨ་མ་ད་མྱིང་སྲིང་གསུམ་བཞི་ཟིག་ཡོད་ནི་ཟེར། རེད་རེད། དེ་ཁ་ད་ངི་གི་ཁྱིམ་ཚང་འདི་མྱི་ཟིག་མ་ཚང་མ། དེའི་སྐབས་དེ་མྱི་མ་ཚང་ན་ར་ཚིག་བཞག་ནས། རེད། ཚིག་དེ་ངུ་གོ་ན་ར་དབྱངས་ཨ་ཅེ་རེ་ནས་ཚིག་དེ་ད་ཞིག་སྙན་ངག་འདྲ་འདྲ། རེད། རང་ཉན་ནས་བསྡད་ན་སེམས་ཅན་ཐམས་ཅད་ཀྱི་སོང་སེམས་ན་རྨོངས་སྐྱེ་ཐུབ་ནས། རེད་རེད། ཕ་མ་གི་དྲིན་ལན་ཤེས་ཏེ་ཚང་མ་གི་དེ་ཉན་ནས་ད་མགུར་མ་འདྲ་འདྲ་ཡིན་གོ་གི། ཨོ་རེད། ཚིག་དེ། རེད་རེད། དེ་ལེན་སྟངས་དེ་ཆི་མོ་ཟིག་ན་དགེ་རྒན་གི་ནི་ཆི་ཟིག་ད་ད་བར་དུ་ཧ་ནི་ཉམས་སོང་ན་ཟིག་གི་མེད་གི་མོ། རེད། རེད། དྲིན་ཆེན་མ་ལོ་འདི་ཤེས་འགྱོ་ངས་མ་འདི་ཟེར་གོ་ཟེར་ད་ཡང་དུ་མ་ཟེར་ཡ། རེད་རེད། ཡང་དུ་ང་ལྟ་བུ་བཤད་ཡིན་ན་བག་ཆགས་ཡོད་གི། རེད་རེད་རེད། ཁྱོད་ལས་ཁུངས་ནང་འགྱོ་རྒྱུ་ཕལ་ཆེར་1979ལོ་ར། ནི་ངས་ཁྱོད་ལོ་ཧར་ཚུར་རྩིས་བརྒྱབ་ན་ཕལ་ཆེར་ལོ་22ཡར་མར་ཟིག་འདུག་གི་མོ། དེ་རྗེས་རྫ་གི་ལས་ཁུངས་གི་ཁྱོད་ཡར་ལས་ཁུངས་ནང་དེ་དུས་ད་ཁྱིམ་ཚང་འདི་བོ་གི་གླུ་བ་ཏག་ཏག་གི་གླུ་བ་མང་ང་བྱུང་བཏང་ནོ་གི་ཁྱིམ་ཚང་དེ་མོ་ཡིན་ནི་གི་ཁི་ཆི་ཁྱོད་ཉེ་སོང་ནི་རེད། དེ་སྐབས་དེ་ཁེ་ང་ཅིག་ག་ཡིན་ནི་དེ་མོ་མེད་གི་ཡ། ད་ང་སློབ་གྲྭ་ནང་གི་མཐར་ཕྱིན་ནས། སློབ་གྲྭ་ནང་གི་མཐར་ཕྱིན་ནས་ཅིག་ལོ་གཅིག་འདྲ་མ་ཟད་དགེ་རྒན་བྱས་ནས། དེ་ནས་ངི་ཆི་ལས་ཁུངས་ན་ད་ལོ་རེ་80ན་ད་རྣམ་ཐར་རྩེ་རྒྱུ་འགོ་བརྩམས་དགོས་གི་ཡ། རེད་རེད་རེད་རེད། ད་ཅིག་རིག་གནས་སླར་གསོ་ཡེད་གོ་ནི་རེད། དེ་མོ་ཟིག་བྱེད་དགོས་གི། ད་ངས་རྒྱ་ཧང་གི་མི་གོ་གི། རེད་རེད་རེད། དེ་ན་ད་བོད་གི་རྣམ་ཐར་ཆེན་མོ་འདི་སླར་གསོ་ཡེད་དགོས་གི་ཟེར་གོ་གི། དང་མ་ང་ཚོ་དེ་ནས་རོང་བོ་དགོན་པ་མི་འདི་རྩེ་ནི་མ་རེད་ཟེར། རྣམ་ཐར་འདི། རེད་རེད་རེད། བླ་བྲང་དགོན་པ་རོང་བོ་དགོན་པ། རེད། དོ་གྲོང་གི་མྱི་གི་དེ་ན་མི་ཆོག་གི། རེད་རེད་རེད། དེ་ཙང་ད་ང་ཚོ་ལས་ཁུངས་རྩེ་རྒྱུ་རེད། ད་ང་དེ་རྒྱུགས་སྤྲོད་གི་སོང་ཟེར་ཡ། ཨོ་ད། དེ་དགེ་རྒན་ཆ་ཙིག་གི་ང་ཚོ་ལས། ཁྱེད་གླུ་ལེན་ཤེས་ཟེར་གི། ཤེས་ཡ་ཟེར། དེ་ནས་གླུ་ཟིག་བླངས་ཟེར་གི། ད་ངས་གླུ་ཟིག་བླངས་ཡ། དེ་ནས་གར་ཟིག་བླངས། ད་གླུ་ར་གར་དེ་ཆུང་རེ་ཕ་མ་གི་བག་ཆགས་བཞག་ནི་ལ། རེད་རེད། ཞ་ཡི་འདྲ་ཟིག་གི་སྡེ་བ་ནང་ནས་ལེན་གི་བསྡད་ནི། རེད་རེད། མཐའ་འཁོར་གི་སྡེ་བ་ནང་ནས་ལེན་གི་བསྡད་ནི། རེད། ཀྱག་ཀྱོག་མི་ཤེས་གི་མོ། དེ་ནས་གླུ་དབྱངས་ལེན་ཤེས་ཟེར་གི། དེ་སྐབས་བོད་གི་གླུ་དབྱངས་འབྲི་ནི་ར་ཡོད་ནི་མ་རེད། བོད་གི་གླུ་དབྱངས་ལེན་ནི་ར་ཡོད་ནི་མ་རེད། རེད་རེད། ཡོད་ནི་མ་རེད། རེད་རེད། གླུ་དབྱངས་ར་ལེན་ཤེས་ཟེར། གླུ་དབྱངས་ཆི་ཟིག་ལེན་ཤེས་ཟེར། ད་ནི་པེ་ཅིན་དུ་ཅི་ར་ར་ལེན་ཤེས་ཟེར། ད་དེ་དག་ར་ཅི་བླངས་ད་གོ། དེ་གི་ད་སོང་ཟེར་གི། དེ་ནས་ཟླ་བ་གཅིག་གཉིས་ཟིག་འགོར་རེ། ད་ང་ལས་ཁུངས་དེ་གི་ན་བླངས་བཞག་གི་ཡ། རེད་རེད་རེད། དེ་ན་བླངས་ད་རྣམ་ཐར་བརྩེས་ནི། རེད་རེད། ཐོག་དང་པོ་ཆོས་རྒྱལ་ནོར་བཟང་བརྩེས་གོ། དེ་འཕྲོ་གི་ཡིད་འཕྲོག་ལྷ་མོ་བརྩེས་ནི། རེད། ད་དེ་རིང་ཆུ་མྱི་ཞིག་གི་ཉུང་གི། རེད་རེད། མྱི་ཁུར་ཟིག་མི་སྣ་མང་ང་ཟིག་བརྩེ་དགོས་གི། རེད་རེད་རེད། ད་ཐེངས་ང་ད་རྒྱལ་བོ་གི་བཙུན་མོ་བརྩེས་བཏང་ཟིག་ག། དེ་ནས་མར་ཡོང་ན་ང་འབངས་མི་ཟིག་བརྩེ་དགོས་གི། རེད། སོང་ན་ཡང་རྒྱལ་བོ་གི་བཙུན་མོ་བརྩེ་དགོས། རེད། དེ་ནས་མར་ཡོང་ན་ང་ཨ་ཡེ་ལོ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 ་བཅོ་མཁན་ནི་དེ་མོ་ཟིག་བརྩེ་དགོས་གི། རེད། ད་མྱི་མང་ང་ཟིག་བརྩེ་དགོས་གི། རེད། ཁྱེད་ན་ད་ངས་ཆོས་རྒྱལ་ནོར་བཟང་ནང་ནས་ཡུམ་ཆེན་བརྩེས། ད་ཡུམ་ཆེན་གི་ད་ཆོས་རྒྱལ་ནོར་བཟང་ན་ད་ཡུམ་ཆེན་ན་ད་དོན་དག་ཆི་ཟིག་བྱུང་། ཡིད་འཕྲོག་གང་ང་སོང་ནས་ཟེར། ད་ཁྱོད་དྲི་བ་མ་ལངས་ར་ཨ་མས་ཁྱོད་བཤད་ཟེར། དེ་ད་ཀ་ཁ་30་ཐམ་པ་ནང་ནས་ངོ་སྤྲོད་ཡོད་གོ་གི་ཡ། རེད་རེད་རེད་རེད། ཀ་ལི་ཤི་བ་ཅན་གྱི་ནོར་བཟང་། ཁ་ཉེར་ཆུང་ལྷས་པ་ཡི་ཞིང་། ཀ་དང་ཀོ་ཅོ་དགྲ་འདུལ་གཉིས་སྐྱོང་། ང་གཉིས་འཕྲད་པ་རྟེན་འབྲེལ་བཟང་། ཟེར་ཁས་ལེན་གོ་གི། རེད་རེད་རེད། དེ་ཟ་ནས་གཟུགས་ཀྱི་ཉི་མ་བརྩེས་ནི་རེད། རེད། གཟུགས་ཀྱི་ཉི་མ་ནང་ནས་ང་ཨ་མ་འགའ་འདི་བརྩེ་གོ་གི་ཡ། རེད་རེད་རེད། རྫ་ང་ཆོ་ཆུང་དུས་གོ་ནོ་གི་གླུ་འདི་གངས་ལྗོངས་ཡུལ་ལ་ལྟད་མོ་ཕེབས་གོ་ནོ་དེ་ཡིན་རྒྱུ་ཨ་མ་འགའ་འདི་གི་དེ་འདོན་རྟ་བསྟེན་གོ་གི་རེད། མ་རེད། མ་རེད། ཨ་མ་འགའ་འདི་དེ་གི་ཟ་ནི་རེད། ད་ངས་དེ་ན་བཀོལ་སྤྱོད་བྱེད་བཏང་ནི་རེད་ཡ། ཨོ་རེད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 ། ད་ང་ཐོག་དང་ལས་ཁུངས་ན་སོང་རེད་ད། ལས་ཁུངས་ན་སོང་རུང་གི་ད་འདི་གི་ང་ནང་ཀ་ན་ཉི་འཁྲབ་སྟོན་ཡོད་གོ་ནི་རེད། རྒྱ་གི་དགེ་རྒན་བཟང་ཁྱེད་དུ་ཁྲང་ལེན་གོ་ནི་རེད་དེ་ཟེར་གི་ཡ། རེད། ངས་དུ་ཁྲང་ཟེར་ན་ཧ་མི་གོ། ཧ་མི་གོ། དེ་ནས་ངས་ཞི་མོ་ཟེར་ཟེར། ཨ་དུ་ཁྲང་ཟེར་ཆི་ནི། དུ་ཁྲང་ར་མི་ཤེས་ནི་ར་གླུ་དབྱངས་ལེན་གོ་ནི་རེད་ཡ་ཟེར། ང་གླུ་དབྱངས་མེད་ཟེར། ང་གླུ་དབྱངས་མེད། ད་བོད་གི་གླུ་དབྱངས་དེ་རིགས་ལེན་ནི་མེད་གི་མོ། འབྲི་ནི་མེད་གི་མོ། རེད་མོ། དེ་འདྲ་ང་འགོ་ཁྲིད་སུ་སོང་བས། ང་གླུ་དབྱངས་མེད་ཟེར། གླུ་དབྱངས་མེད་ཟེར་ཆོག་ནི་མ་རེད། ནང་ཀ་ན་ཁྱོད་ལེན་དགོས་ནི་རེད། རེད། ད་ཕྱིར་རང་ངས་ཤག་གི་མགོ་འདང་རྒྱག་རྒྱག་རྒྱག་ད་ངས་ན་རྒྱུ་ཚེ་ལོ་གི་དཔེ་ཆ་དེ་ཁྱེར་རང་བས། རེད། དེའི་ནང་ད་ངས་ཚན་པ་ཟིག་ཚ་བླངས་དང་། དེ་ད་རང་ག་དབྱངས་ཟིག་བསྒྲིགས་དང་། རེད། ངས་ཉིན་གི་ཉིན་ནུབ་གི་ནུབ་མ་བླངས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 ་བར་ཚེ་ད་དེ་འབྱོར་ནི་གི་དབྱངས་ཟིག་ཅིག་ཐོན་དང་ད་གོ་ཞིག་ཟེར་ནས། དེ་འདྲ་ངས་འགོ་ཁྲིད་སུ་སོང་། ད་ངས་དེ་མོ་ཟིག་དབྱངས་ཟིག་བྲིས་ཤོག་ཁྱེད་ཟེར་ལོངས་ཟིག་གི་ཚིག་ཉན་ནས། ད་ངས་ར་མི་ཤེས་གི། ཁྲ་ན་མི་ཧྲ་ངས་ར་མི་ཤེས་གི། ད་ནང་ཀ་ན་ཉིད་ཀྱིས་ལེན་དགོས་ནི་ཟེར་གི་ཡ། རེད། དེ་ནས་སྟག་ལ་ཁི་ཅི་ལང་ད་ཨོ་ད་དགའ་བསུ་ཟིག་ཅིག་ཐོབ་ནོ་ཐོབ་ནོ། རེད་རེད། དེ་རིང་ཕྱིར་ར་ད་འུ་ཚོ་བོད་གི་གླུ་དབྱངས་ར་འདི། རེད། མི་ཕྱིར་ར་གས་གོ་ག་སླར་གསོ་ཡེད་གོ་ནི། སླར་གསོ་ཡེད་གོ་དྲིས་གི། ད་དེ་རིགས་གི་དེ་གི་ཚོགས་ར་དེ་ཚོ་ཨོང་ལྕགས་ར་ཆག་ད་ནི་ཚིག་ད་ནི། ཚང་མ་ཨོང་ལྕགས་ལ་གི་ལངས་བསྡད་དང་ད་ག་ཟེར། རེད། ལོ་ལོན་རིགས་གི་དེ་གི་སྟག་བུ་ཁ་ཡོང་ངེ་ནས་ད་ཉན་ནས་ངུས་ནས་དེ་གི། རེད་རེད་རེད། དེ་འཕྲོ་ད་ངས་གངས་ལྗོངས་ཡུལ་ལ་ལྟད་མོ་ཕེབས། ཨོ་རེད། ཁ་བཏགས་དཀར་རིས་ངའི་ཡིད་སེམས་མཚོན། དེ་ད་ཚིག་ཞི་བདེ་ཉི་མ་བྲིས་ནི་རེད། རེད་རེད་རེད། དེ་རིང་ཞི་བདེ་ཉི་མ་ར་སྨན་བླ་སྐྱབས་གཉིས་ཀྱིས་ད་ང་ཚིག་གླུ་ཚིག་སྐོར་རེ་བསྐུར་ཡོང་གི་འདུག་གི་ཡ། རེད་རེད་རེད། རང་ད་ངས་དེ་མཐུན་ནོ་གི་དབྱངས་ཟིག་ནུབ་གི་ནུབ་ཉིན་གི་ཉིན་ན་ལང་ལང་ལང་ད་དེ་མོ་ཟིག་བྲིས་བཏང་ནི་རེད། ཨོ་གདངས་ད་རང་གི་ཁྱེད་རང་གི་ལ་ཚོད་ལྟ་ཡེ་ལང་། ཚོད་ལྟ་ཡེ་ད་ཅིག་ཚིག་དེ་འབྱོར་ནོ་གི་དབྱངས་དེ་མོ་ཟིག་ཐོན་བཏང་ཐལ། རེད། དེ་མོ་བྲིས་བཏང་། ད་དེང་སང་བཤད་ན་རྩ་མི་ཟེར་གོ་ག་རེད་རེད་རེད། ཨོ་ལེ། ཁྱེད་ད་དེ་ད་ངས་ཞིག་གི་བོད་ཁམས་མ་བླངས་ནི་རེད། རེད་རེད་རེད། དེ་ཟ་ནས་ལོ་རབས་88་གི་ལོ་ཀྲུང་གོ་བོད་ཀྱི་གླུ་གར་ཚོགས་པ་ཟེར། རེད་རེད་རེད། པཎ་ཆེན་རིན་པོ་ཆེ་ར་ཨ་ཕའི་ངག་དབང་ཆོས་མེད་གཉིས་ཀྱིས་བཙུགས་ནི་རེད། དེ་གི་ན་ད་མདོ་དབུས་ཁམས་གསུམ་གི་རྒྱུགས་སྤྲོད་གོ་གི། ཨོ། གླུ་དབྱངས་འདྲ་རྒྱུགས་སྤྲོད་གོ་གི། རེད་རེད། ད་འདི་ཚ་གི་གླུ་མ་ཚེ་བརྟན་སྒྲོལ་མ་གླུ་མ་ཟླ་སྒྲོན་གཉིས་ཀ། རེད་རེད་རེད། དེ་ནས་ཨ་མདོ་རྒྱུགས་ལེན་གོང་ད་ངས་རྒྱུགས་པ་ནི་རེད། རེད་རེད་རེད། ཁྱེད་ཀྱི་ཆ་རྐྱེན་དེ་རུ་ལེན་ཤེས་དགོས་གི། རྡུང་ཤེས་དགོས་གི། རྩེ་ཤེས་དགོས་གི། རེད། དེ་ཁྱེད་ད་ངས་གངས་ལྗོངས་ལ་ལྟད་མོ་ཕེབས་འདི་ རྒྱུག་པ་ནི་རེད། རེད་རེད་རེད་རེད། རྒྱུག་པ་རེ་སོང་བའི་ཟ་ནས་ཟ་ཚིག་ཟ་ཉིན་གོ་རེ་ད་ང་ད་ཚུར་ཐོན་ད། རེད་རེད་རེད། ད་ང་དེ་ན་ཚུར་ལོག་གི་ད་ངས་གླུ་དབྱངས་གསུམ་དགོ་གི་མོ། ད་གངས་ལྗོངས་ལ་ལྟད་མོ་ཕེབས། ངའི་ཕ་ཡི་ཁྱད་ཆོས་འདི་མོ་རེད། ཁ་བཏགས་དཀར་རེ་ང་ཡི་སེམས་ཚན། ད་ང་ཚོ་གྲོང་ཁྱེར་བརྒྱད་ལ་བརྩི་གི་སོང་ནི། རེད། ང་ཆུང་དུས་མྱི་ཚེ་གི་ནང་གི་ཞབས་བྲོ་དང་མོ་འཆམ་དུས་ད་གི་གླུ་འདི་རེད་ཡ། ཨོ། གངས་ལྗོངས་ལ་ལྟད་མོ་ཕེབས་རེད། འདི་ང་ཚོའི་ཞབས་བྲོ་འཆམ་ནི་རེད་ཡ། ཨོ། དེ་རིང་དགེ་རྒན་ང་ཚོའི་ལེ་ཚན་ནང་ནས་གླུ་དེ་ཡང་དུམ་པ་ཆུང་ཐུང་ཐུང་ཞིག་བླངས་ན་བ། གཉེན་ཉེ་བའི་རྒྱང་རིང་མགྲོན་པོ་ལ། ངའི་གངས་ལྗོངས་ཡུལ་ལ་ལྟད་མོ་ཕེབས། ལྷ་འདི་གངས་རི་ཁྱོད་ལ་སྤོབས་པ་ཚོ། དྭངས་གསལ་གཙང་བའི་ཁྱེད་ཀྱི་སྐུ་མདོག་ཟེར། རྩྭ་ཐང་ཡངས་པའི་ཁྱོད་ལ་བློ་རྒྱ་སྐྱེད། ཤེས་ལྡན་ཞི་ཁྱེད་ཁྱོད་ལ་སྤྲོ་སྣང་འཕེལ། ཕེབས་ཤོག་ཕེབས་ཤོག་རྒྱང་རིང་མགྲོན་པོ་ལ། ངའི་གངས་ལྗོངས་ཡུལ་ལ་ལྟད་མོ་ཕེབས། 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 ངོ་མ་སྙན་གི། ད་དུང་ཙིག་ཧྲག་པ། རེད་རེད་རེད། ང་ཐོག་དང་པོ་གི་གླུ་མ་ཟིག་གི་མཚན་སྙན་དེ་ནི་མཚོ་སྔོན་རྒྱང་བསྒྲགས་ཁང་རེད། རེད་རེད་རེད། མཚོ་སྔོན་རྒྱང་བསྒྲགས་ཁང་གི་ངི་ཆོ་སྒྲ་ལེན་གི་ངས། དེ་རིང་ང་ལས་ཁུངས་ལ་སོང་ཅང་འགོར་མེད་གི། རེད། ད་ལེན་ཡང་ཟིན་ན་མེད་གི། ཉིན་རྒྱང་ང་རང་གི་འབྲི་དགོས་གི། རེད། ད་ནང་གང་ནང་ཉི་འཁྲབ་སྟོན་དགོས་ན་ངི་ཆོ་འགོ་ཁྲིད་གི་རང་གི་ལེན་ཡང་ཟིན་གྲ་སྒྲིག་ཤེས་ཟིན། ད་ངས་རང་གི་ཚིག་ཟིག་བྲིས་དང་། ཨ་མ་དྲན་ལ་ཟིག་ཚིག་ཟིག་བྲིས་དང་། དེ་དང་མཐུན་ནོ་དབྱངས་ཟིག་ཉིན་ཅག་ཁ་པ་ལས་ལངས་དབྱངས་ཟིག་ཅིག་བསྒྲིགས་བཏང་ནི། རེད། དེ་ནས་ད་མཚོ་སྔོན་རྒྱང་བསྒྲགས་ཁང་སྒྲ་ལེན་གི་ངས་ངི་ཆོ་འགོ་ཁྲིད་འགྱོ་ཞུ་རེད། ཁྱོད་ལེན་ཡང་ཡོད་ཟེར་གི། ཡོད་ཟེར། སོང་སྒྲ་ལོངས་ཟེར་གི། ཡ་ཟེར། དེ་སོང་ད་ང་ཨ་མ་དྲན་ལ་ཟེར་ཅིག་ཡོད་ཟེར། ད་དེ་ནས་སྒྲ་ལངས་ནི་རེད། རང་རང་གི་ཁོང་ང་ཟེར་གི་ནི། རེད་རེད་རེད། དེ་གི་ད་ང་བ་གི་ངོ་མ་ཤོད་དྲ་བོད་ཁམས་མ་ང་རེད་རེད། རྒྱང་ བླ་མ་ཟིག་གི་ཉན་བཞག་མྱང་བཞག་ནི་དེ་རེད། རེད་རེད་རེད། དེ་གློག་བརྙན་འཁྲབ་ནི་གློག་བརྙན་ད་གི་རྒན་མ་སུ་དང་གློག་བརྙན་དེ་དང་མོ་རེད། ཕང་ཅག་གི་གནད་དོན་དེ། དང་མོ་མོ་རེད་པ་དེ་ད། རེད། དེ་རེད། ཁི་གི་ཡང་ད་གི་ནང་རེད། ད་དེ་བོ་སྒེར་གི་ཅིག་དེ་མོ་ཙག་ཙིག་ཟིག་ང་ཚེ་ཟིག་རེད་རེད། དྲི་མེད་ཀུན་ལྡན་ཟེར་གོ་དྲི་རེད་དེ། རེད། གློག་བརྙན་ནང་ནས། རེད་རེད། དྲི་མེད་ཀུན་ལྡན་ཟེར་གོ་རེད་ད། དྲི་མེད་ཀུན་ལྡན་ཟེར་གོ་རེད་ད། ཁི་གི་གློག་བརྙན་ནང་ད་ཡིན་ནམ་ད་མང་ཚོགས་སྙིང་རྗེ་ཡོང་གོ་གི་ཡ། རེད་རེད་རེད། ད་དེ་ད། ད་ཁི་གི་ཐབས་བཀོད་པ་གཅིག་ར་མེད་གི་རེད། སྡེ་བ་ཟིག་སྙིང་རྗེ་ཡོང་གོ་ནི་ཡོང་ནས་ད། ཨོ་ལེ་ཨོ་ལེ། དྲི་མེད་ཀུན་ལྡན་དེ་བརྩེ་གོ་ནི་ར་མང་ཚོགས། རེད། དེ་འདྲ་གི་ཕུར་བ་གི་ཡོང་ནས་ང་ད་ཅི་བན་མ་ཞབས་གི་ཅི་ཨ་མ་དྲན་ལ་ཅིག་ལེན་དགོས་ཀྱི་རེད། དེ་ནས་དེ་ངས་ཨ་མ་དྲན་ལ་ལེན་མི་ཐུབ། ཁ་བུ་དཔའ་ཐང་དམ་འདི་གཅིག་ར་མེད་གི་མོ། རེད། མང་ཚོགས་སྡེ་བ་ཟིག་བྱུང་སོང་ང་དཀའ་མོ་ལྟོས་ཚིག་ན་གི་པ་གོ་ནས། ཨོ་ལེ། ངས་ལེན་མི་ཐུབ་དེ་ཤེས། དེ་ནས་ད་བན་མ་ཁི་གེ་རྩི་བ་ངོ་ལངས་ཡི་དུས་ཚོད་ཆ་ཙིག་ལངས་དེ་ད་སྐད་ཆ་གཅིག་ར་མི་བཤད་གི། ད་ལངས་ཡི་ད་བསྡད་དང་། དེ་ད་ང་ཐབས་མེད་ལ་ད་ག་སོ་ལངས་དེ། རེད་རེད། གཅིག་ལངས་ད། སྡེ་བ་སྐྱིད་ཧོ་མོ་ཉ་ད་ངས་དང་། ཨ་མ་དྲན་ལ་ལངས། མཐའ་འཁོར་གི་ད་འུ་ཟོ་སྡེ་གི་ལས་ཀ་ལས་ནོ་ག་ས་རུ་ཆོ། དུ་ཚང་མ་གི་ནས་ངས་ནས་དེ། ད་མང་ཚོགས་རུ་དེ་ཤེས་ངེས་ན་རང་གི་ར་ད་དེ་གི་གླུ་ཚིག་གི་ནང་ཐིམ་སོང་ནས། རེད། རང་གི་ངས་ཤེས་ད་གི་གློག་བརྙན་དེ་ད་ཁོ་གློག་བརྙན་ནང་ནས་དེ་ད་ཆེས་གནད་འགག་ཆེས་གཙོ་བོ་ད་དེ་ཡིན་ཟེར་གི་འདི་རེད། རེད་རེད། གླུ་དེ་མ་གོ་ཁ་ཟེར་དེ་ཡང་དགེ་རྒན་གྱི་ལམ་ཡང་། ཨ་མ་དྲན་ལ། ངའི་ན་ཡ། ཨ་མ་ཉིད་ནས་དྲན་ཞིང་། ང་བདག་གི་སོ་ཙི་ཁུར་བའི་དྲིན་ཅན། ཆུང་ལོ་གཅིག་དང་ནི་བརྩེ་བས་ཀྱང་། ང་གྲོགས་པོ་བྲང་གི་ཤ་ལ་ ཀྱི་ཨ་མ་ཨ་མ་ལ་ཁྲ་ནི་མ་ང་མི་དེང་སང་གི་ན་ང་རང་གི་ཕ་མ་གི་བཀའ་དྲིན། རང་གི་ལས་ཁུངས་གི་བཀའ་དྲིན། རེད། དེ་འཕྲོ་ལས་ཁུངས་གི་འགོ་ཁྲིད་གི་ང་དེ་གོ་སྒྲིག་བྱས་ནོ་བཀའ་དྲིན་རེད་པས། རེད་རེད་རེད་ལ། རེད་རེད་རེད། ང་ངོ་མ་དེ་རུ་བཀའ་དྲིན་ཆེ་གི་ཟེར་ནས། རེད་རེད་རེད། ད་ལས་ཁུངས་ནང་ནས་ལོ་དུ་མོ་མང་བ་བྱ་བ་ལས་དེ་ནས་གླུ་བླངས་རྣམ་ཐར་འཆམ་དུ་བྱས་རེད། ད་བར་ད་ཆ་སོ་སོ་སོང་ནས་གླུ་བ་རྒན་པ་གླུ་བ་གླུ་མ་རྒན་པ་དེ་ཚོ་ཚང་མ་སློབ་སྦྱོང་བྱོས་ར་ཡང་བསྐྱར་ཁྱོད་སོང་ནས་ཡང་དེ་ཚང་མ་བསྡུ་ལེན་ཡས་དཔར་རྒྱབ། སྒྲ་བླངས་ཏེ་གོ་ནོ་དེའི་དེ་མོ་ཟིག་གོ་ནོ་གི་རྒྱུ་མཚན་ཟེར་དེ་ནི། ད་ཆུང་རིང་ད་རང་གི་བག་ཆགས་བཞག་ནོ་གཙོ་བོ་རེད་ཡ། རེད། ཕ་མ་ར་རང་གི་སྡེ་བ་ཚོ་བ་གི་ཁོར་ཡུག་དེ་གི་ང་བག་ཆགས་ཞིག་ཟབ་མོ་བཞག་གི། རེད། ད་ངའི་ཨ་ཕ་ཟུར་ད་ལོ་སར་ཐོན་གོ་ན་ཁིར་གི་དགོང་མོ་ནམ་གི་ནི་མ་ད་ཁིར་གི་གླུ་སྦྱང་ངེ། རེད། ཤག་ད་ནང་ཀ་གླུ་བ་ཙ་ཟིན་གོ་ནི་ཤག་ལེན་གོ་ག་རེད་རེད་རེད། ཁི་ནམ་གི་ནི་མ་སྦྱང་གི། རེད། ད་ངས་ཉན་ནས་ཨ་ཕ་གི་གླུ་ནི་ངས་ཉན་ནས་ཤེས་སོང་ཟེར། རེད། ད་དགེ་རྒན་གི་ཁྱོད་རང་གི་མྱི་ཚེ་གང་བོ་གླུ་བླངས་ནོ་ར་དེ་ནས་ཁྱོད་ལས་ཁུངས་ནང་མ་བྱས་ནས་ར་དམངས་ཁྲོད་སོང་ནས་གླུ་བ་གླུ་མ་འདི་མོ་མང་བ་སོང་ནས་ཁྱོད་སོང་བཅར་འདྲི་ཡས་དེ་གི་ད་དེ་ཚང་མ་བསྡུ་ལེན་ཡས་ནོ་གི་ཉམས་མྱོང་དེའི་ཐོག་ནས་བཤད་ན་ཨ་ཆུ་ས་མཚམས་ཨ་ཆུ་ཨ་མདོ་ས་ཆ་གི་གླུ་བླངས་ན་ཨོ་ཉིན་དེ་སྐད་ཧྲ་གི་ངག་བདེ་གི་ཟེར། སྐད་དྲ་ངག་དེ་གཉིས་ཀ་ཞིག་གི་གཙོ་བོ་འཛིན་དགོས་ག་དེ་དང་ན་སྐད་ཟེར་གོ་ནོ་འདི་ར་ངག་ཟེར་གོ་ནོ་འདི་ཅིག་གོ་བ་ཆི་བྱས་ལེན་དགོས་ནི་ན། དེ་ད་གླུ་དེ་ལེན་དགོས་ཀྱི་སྐད་ངག་གཉིས་ཀ་ཆི་ཟེར་གོ་ནོ་རྩལ་དྲི་རེད། དེ་གཉིས་ཀ་ཆི་བྱས་གོ་དགོས་ནི་ན། དེའི་ཕྱོགས་ཁྱོད་ཉམས་མྱོང་ཅིག་བཤད་ན། ད་ངས་ཅིག་ཆེད་ལས་ཀྱི་ཕྱོགས་ནས་དེ་མོ་སྦྱངས་མ་མྱོང་ཟིག་ག་ད་ཆུང་རིང་རང་གི་ཕ་ས་ཕ་ཡུལ་ར་རང་གི་ཕ་མ་ཁོར་ཡུག་རང་གི་སྡེ་བ་ཚོ་བ་རང་གི་ལས་ཁུངས་ཀྱི་བག་ཆགས་བཞག་ནོ་རེད། ད་དེ་རེད། གླུ་བ་ཟེར་ན་ཡང་མིན་ན་དེ་དེ་སྐད་གསང་མཐོན་པོ་གི་སྐད་གི་ཁྱོད་མྱི་ཚང་མ་ཁྱོད་སྐད་ལ་དགའ་གི། རེད། སྐད་ཡོད་གི་རེད། དེ་ཁས་ཀྱང་འཇོན་ནོ། རེད། ལ་ལ་ཟིག་སྐད་བདེ་མོ་བདེ་མོ་ཟེར་ན། ངག་གི། ངག་གི་ད་མྱི་གི་དེ་གི་ཡིད་སེམས་གི་གི་ནས། ཡང་མྱི་ཚང་མ་གི་དེ་ཞིག་གི་དགའ་གི། ཡིད་སེམས་འགུག་ཐུབ། རེད། དེ་མོ་ཁྱད་ཆོས་གཉིས་གི་ལ་ཀ་ན་ཡོད་གི། རེད། དེ་གི་མི་རིགས་གཞན་པ་གི་དེ་ཆེད་ལས་ནང་ན་གཙོ་བོ་གི་མོ་ད་རེད་མོ། དགེ་རྒན་གི་རིགས་ལ། རེད་མོ། ཅིག་དྲག་ཞན། འུ་ཆོ་གི་མི་རིགས་འདིའི་ནང་ན་ཁི་གི་དམངས་ཁྲོད་ན། དམངས་ཁྲོད་ན་དེ་བཤད་ལས་བཞག་གི་ཡ། རེད་རེད་རེད། དེ་དཔེ་འཇོག་བྱས་ན་ཁྱེད་འཇིག་འདི་གོ་དྲིས་རང་སྐད་དྲག་པོ་རེད་མི་འདི་ནི་ཁོ་ཐག་རེད་པས། འུ་ཅག་གླུ་ལེན་གི་ནི་ལ། རེད་རེད་རེད། དེ་སོང་ཡ་རེ་ཡ་རེ་འོ་ན་ཡ་རེ་ཡིན་གི་འདི་གི་མི་ལ། རེད། དེ་སོང་ཡ་རེ་ཟེར་ངེ་ལ་ཟེར་ལེ་འགོ། དང་ཁ་ལོ་དོ་དྲ། རེད་རེད། ཅིག་འདི་རེད། དམའ་མོ་བཤད། དལ་མོ་བཤད། སྙོམས་པོ་བཤད་འདི་ག་རེད། འདི་གི་ཆེད་ལས་ན་གཙོ་གི། འུ་ཆོ་བ་གི་འདི་འུ་ཚོ་སྔ་མ་གི་འུ་ཚོ་འདི་གི་དམངས་སྲོལ་གི་ན་འདི་ཧ་ནི་རྩ་བའི་བཞག་གི། རེད། ཞན་ལས་བཞག་གི། རེད་རེད་རེད། ཚིག་ལྗིད་དགོས་སོ་གི་ཚིག་ལྗིད་དགོས་ནི། ཡང་དགོས་སོ་ཚིག་ཡང་དགོས་ནི། ད་ལྟ་བར་ལོ་ལོན་ཚང་མ་འདི་བྱས་ད་ལོ་ཇེ་མཐོ་ཇེ་མཐོ་སོང་ད་མེད་རེ་འཇོག་གི་རེད། ད་ལྟ་བར་ཆེས་བྱ་བ་ལས་འོ་ནོ་ས་ཆ་མང་བ་འདི་མོ་སོང་ནས། བསྡུ་ལེན་ཡས་དེ་གི་ད་ལྟ་ཅིག་སྒྲ་ཕབ་བརྙན་ཕབ་དེ་གི་ལས་ཀ་འདི་ངོ་མ་གི་དེ་ཚོ་ཧ་ཅང་གལ་ཆེན་པོ་ར། ཡིན་ན་ད་བར་ཁྱོའི་ལས་ཀ་འདི་མོ་ལས་འོ་ནོ་མྱི་གཞན་པ་ཁྱོད་ཐུག་མྱོང་ཡོད། ཆུང་ཆུང་ཟིག་ནང་ན་ལྷག་པར་དུ། ད་རང་གི་ས་གནས་གི་ཟེར་གོ་ནི་ར། ས་གནས་གི་དེ་གླུ་འདྲ་འདྲ་གླུ་ཚིག་འདྲ་འདྲ་དེ་མོ་ག་ཡིན་ནི་ཡོད་ཀྱི་རེད། རེད། ཕྱིར་གི་ད་བ་གི་ཁྱིམ་ཚང་ཧང་ད་ནས་འདི་ཁ་འཇོག་གི་འདི་ད་ཤི་གི་མྱོང་རྒྱུ་རེད། རེད་རེད། ལོ་འདི་མོ་མ་ད་ལོ་20་ཆ་ཚོད་འགོར་སོང་དེ་མོ། ཕྱོགས་གཅིག་ནས་འུ་ཚོ་གླུ་ཚིག་འདི་ཉམས་རྒུད་དུ་འགྱོ་ནོ་ཤི་གི་ཚབས་ཆེན་རེད་མོ། དེ་ན་ད་འདི་ཤི་གི་ད་རང་གི་དེང་སང་དང་སྦྱར་ན་འོ་ད་ངས་ལས་ནོ་འདི་ཤི་གི་གནད་འགག་ཟིག་རེད་བསམ་གི། རེད། འདི་ན་ད་གླུ་ཁུར་བོ་མ་རེད་མོ། བཟོ་ད་བཟོ་འདི་ན་བཟོ་འདི་ཚ་གི་ལ་ལ་སི་ཀ་འོ་ལ། བཟོ་ཟི་ ཀ་ཚ་གི་ད་ལ་གཞས་ཟིག་ག་འདི་ཅན་པོ། ད་འུ་ཚོ་ཆོས་གི་དབྱངས་རྟ་ཅན་པོ། མ་ཎི་དབྱངས་རྟ་ཅན་པོ། ད་ལས་ཀ་ལས་གོ་ནོ་དབྱངས་རྟ་ཅན་པོ། ད་དེ་ད་མདོ་དབུས་ཁམས་གསུམ་གི་དེ་ཚང་མ་ཡོད་གི་མོ། རེད། ནང་ན་འུ་ཚོ་ད་གྱང་གདུང་གོ་ནི་ཅན་པོ། ས་ཧེ་གོ་ནི་ཅན་པོ། ཡེར་མ་ཡེར་གོ་ནི་ཅན་པོ། འོ་མ་བཞོ་གོ་དྲི། འོ་ལ། དེ་མོ་ད་འོ་མ་བཞོ་གོ་ནི་དེ་མདོ་དབུས་ཁམས་གསུམ་ན་ཆི་འདྲ་དབྱངས་རྟ་ཡག་པ་ཡོད་གི། འོ་ལ། ད་ངས་དེ་ཚང་མ་ཅིག་ལས་གི་མ་འཇུག་ག་ལས་རྒྱུ་ཟིག་ཡོད་ནི་མ་རེད་དྲ། འོ། དེ་གི་ཞོག་གི་ཁ་འདྲ་འདྲ་ཚང་གི་འཇུག་རྒྱུ་དཔེ་འཇོག་རྒྱུ་ན། རེད། ཁམས་པ་ཚ་གི་འབྲི་མོ་བཞོ་ཡང་ཆི་མོ་ཟིག་རེད། ལ་གླུ་ཆི་མོ་ཟིག་རེད། གཞས་ཆི་མོ་ཟིག་རེད། ལས་གླུ་ཆི་མོ་ཟིག་རེད། དཔེ་འཇོག་རྒྱུ་ན། རེད། ཡང་དབུས་གཙང་ཚ་གི་ཆི་མོ་རེད། དེ་རུ་ཆ་ཚང་བ་ཟིག་རེད། འོ་དེ་གཅིག་བལྟས་ན་རང་གི་དེ་ཚོར་བ་བག་ཆགས་འཇོག་རྒྱུ་ཟིག་ཡོད་ག་རེད། ད་གཙོ་བོ་དེ་ཤེས་རེད་ཡ། རེད། ད་བར་རོགས་སོ་ཁྱེད་སློབ་མ་བསྐྱངས་ནི་ཡོད། ཁྱོད་ཀ་སློབ་སྦྱོང་གི་ཡོང་ནི་ཡང་ན་ཁྱོད་རང་གི་ཧར་སློབ་མ་བསྡུས་ནི་དེ་མོ་ཡོད། སློབ་མ་ད་གླུ་ལེན་གོ་ནོ། གླུ་དབྱངས་ལེན་གོ་ནོ་དེ་མོ་གི་ནང་ན་ཡོད་གི། རེད། ད་སྐད་འཕྲིན་གི་ལམ་ནས་འབྲེལ་གཏུག་རེད། རེད་རེད་རེད། དེ་བཞིན་ད་ངས་དེའི་ནང་ནས་ཁོ་ཚོ་སྐད་ངག་ཧྲ་ནས། འདི་དགའ་ནས། ཅིག་གི་ཟ་མང་གཞི་ར་ཧྲ་ནས། དེ་ཅན་པོ་རང་གི་ད་ཚོ་དེ་ནོ་གི་ཟ་ནས་ཁོ་ཚོ་ཡང་སྦྱང་གི་ཞིག་གི། རེད། དབྱངས་རྟ་འདི་ལྟ་བུ། ད་ཁོ་ཚོ་ཞིག་ངོ་སྤྲོད་ཞིག་ཁོ་ཚོ་སྦྱང་གི་ཞིག་གི། ད་ཕྱིར་ར་དར་ཁྱབ་འགྱོ་ཅིག་འགྱོ། ལགས་སོ། ཐུགས་རྗེ་ཆེ། དེ་རིང་དུ་དུ་རེ་བ་ཁི་ཚོ་གི་ག་དེ་རིང་ལེ་ཚན་གི་གི་ཐན་ཅིག་ག་ད་གི་འདི་ཁ་བཏགས་དཀར་རོ་འབུལ་སྐོམ་གླུ་དུ་སོ། ཁ་བཏགས་དཀར་རོ། འོ་ལེ་ད། གླིང་དུ་རུ་ངའི་མི་ཚེ་ཟིག་བླངས་པ། མང་ཚོགས་རིག་གི་ར་མི་ཚེ་ཟིག་བླངས་པ། བུ་ཡ་བུ་ཡ་ཁ་བཏགས་དཀར་རོ་འབུལ། ང་ཡི་ཁྱོད་ལ་ཁ་བཏགས་དཀར་རོ་འབུལ། དགའ་བའི་སོང་དང་ཉིན་ཞག་འགྱུར་བའི་ལོ། བརྩེ་བའི་སེམས་དང་སྐྱིད་པའི་འཛུམ་མདངས་དང་། བཀྲ་ལ་ཤིས་པའི་དུས་ཀྱི་སྨོན་ཚིག་གི་དར་ཚང་ཨ་ཅེ་ཁ་བཏགས་འདི་ན་འཛོམས། བཞེས་རོགས་བཞེས་རོགས་འདི་ཅི་འགྲོ་མོ། ཁ་བཏགས་དཀར་རོ་ང་ཡི་སེམས་མཚོན།